Yeah། ང་ཚོའི་ལམ་འདི་རིང་པོ་ཡོད་ནས། མགོ་ཡར་བཀྱག་བྱས་འགྲོ། གནམ་སྤྲིན་པས་བཀབ་ཡོད་ནས། རྒྱབ་ལ་ཉི་མ་ཤར་ཡོད་དོ། ཧ་ཧ། ད་ག་རེད་ད། Oh, what's up, what's up, what's up? རེད། ཚང་མ་ལ་ལ་བདེ་ལེགས་ཀྱི་ནས་སླར་ཡང་བཀྲ་ཤིས་བདེ་ལེགས། ཨོ་ཊོ་ནང་ནས་བཀྲ་ཤིས་བདེ་ལེགས། ནུ་པ་བཀྲ་ཤིས་བདེ་ལེགས་ལ་ད། ད་ལྟ་ང་ཚོ་སེ་ར་ལ་ཐོན་ཏེ་ཡོད། སེ་ར་ལ་ཡ་ག་ས། ཐུབ་དབང་ལ་རེད། ག་རེ་མཇལ་ཁ་འབྱོར་ལ་སོ། སྐུ་ཐང་མཇལ་ཁ་འགྲོ་ཡོད་ས་རེད་ཕལ་ཆེར། འོ་དེ་ལོ་གཅིག་ལ་ཐེངས་མ་གཅིག་པ་ཞིག་ཡོད་མ་རེད་ལབ་ཀྱི་འདུག་ད་དེ་འགྲོ་དེ་ཡོད། ད་ཕལ་ཆེར་ཕྱི་དྲགས་རེད་འགྲོ་ཞིག་ད་ཡང་ང་ཨོ་ཊོ་པན་ཅར་ཆགས་སོང་། དཀོན་མཆོག་དགེ་བ་དེ། ནུ་བོ་ཨན། ཨ་ཡ་ཡ། ཡང་འཁོར་ལོ་དོད་སོང་། གར་ད་དཀོན་མཆོག་གསུམ། འདི་གོང་ས་འདི་འཁོར་ལོ་དོད་དེ། འཁོར་ལོ་དོད་དེ། པན་ཅར་ཆགས། པན་ཅར། ཅིས་ནུ་བོ་འཁོར་ལོ་ག་ཅིས་འཁོར་ལོ་སྟོན་ད། ནུ་བོ། འདི་ག་ཅིས་སོ། པན་ཅར། ཨོ་སི་ཊག་ཆགས་འཁོར་ལོ་དོད། Daddy, it's puncture. ཨོ། ཨན་འཁོར་ལོ་དོད། ཨོ་དེ་གཞན་པ་ཞིག་སླེབས་སོང་། དེ་སྐོར་སྐད་ཆ་བྱེད་ད་གོང་མ་ཚོས་ནི། ད་ང་ཚོ་འགྲོ་དེ་ཡོད། ས་ར་འགྲོ་དེ་ཡོད། ཨོ་དེ་གཞན་པ་ཞིག་ཡོད་དོ། ཡོད་དོ། ཡ། ཡབ་ད་ཆོས་པ་ཉིད་ཀྱི་ཁྱིམ་ད་བུ་ད་ཆོས་རོ་ཡ། པཱ་ལགས་ཨ་མ་སྦག་སྦག་ཞོན་འགྲོ་སོང་། བདེ་སྐྱིད་སྦག་སྦག་ཞོན་སོང་། བཟང་པོ་ནང་བསྡད་ཡོད་རེད། ང་ཚོ་ཨོ་ཊོ་ནང་ལ་སླེབས་ཡོད། ང་ཚོ་གསུམ་ཨོ་ཊོ་ནང་འགྲོ་བསྡད་ཡོད། ད་ནང་གི་མོ་ཊ་འཕྲོ་བརླག་འགྲོ་འདུག་ཨ། དུས་ཚོད་སྡུག་ཅག་ཞེ་པོ་ཅིག་འཕྲོ་བརླག་འགྲོ་ཤི་ད། ཡ་ཡ། White bus. That's a jeep. ད་དེ། མོ་མགྱོགས་སན་སན་སར་ཁྱེར། ཡ་མེད་རེད་ལེ་རྒྱ་གར་ལ། ད་ནོར་བུ་རིས་སོ། ཨོ་ཊོ་ནང་ལ་ཡར་དཀྲུག་མར་དཀྲུག་བྱེད་ར་སྙིང་རྗེ། སྐྱིད་ད་བྱུང་ཡིན་ཟེར་གཉིད་ཤོར་སོང་། ད་དེ་ཕར་འགྲིག་དེ་རེད། ད་ང་ཚོ་བོད་པ་ཚོ་ལ་འཚང་ཁ་ཡོད་རོགས་ཡ། ནུ་བོ། ནུ་བོ། པ་པ། ཨ་དེ་ཅིག་ཚུར་ཤོག་ཚུར་ཤོག་ད་པ་པ་དེ་མ་བྱེད་ད་དེ་ཤོག་ད། ད་གོ་ནི་ཅིག་ནུ་བོ་གོ་ནི་ཅིག་ཡང་བསྐྱར་ཅིག་ད་ནར་ཙ་ག་རྒྱུག་རྒྱུག་རྒྱུག་ར་དེ་གང་རྒྱུག་ནི་རྒྱུག་ཁྱེར་དེ་ན། ཨོ་འདུག་སྐྱབས་སུ་མཆི། One, two, སྐྱབས་སུ་མཆི་ཞིག་སྐྱབས་སུ་མཆི། དཔེ་འགོ་བཙུགས། དཔེ་འགོ་བཙུགས། ཨོ་འདུག་ཡ་ད་ནུ་བོ་ད་ནུ་བོ། ཡ་ཡིན་ན་ནུ་བོ། ད་ཤ་ཤ་ད་ཤ་ཤ། སྐྱབས་སུ་མཆི། ཨུ་ཐུ་ཨུ་ཐུ་ཨུ་ཐུ། ཨོ་ལགས་སོ། དཔེ་ཡག་པོ། ཡ་རེད། ཨོ་ད་དེ་སྦེལ་ཀོབ་གི་མོག་མོག་སྐད་གྲགས་ཆེན་པོ་དེ། དེ་ཨོ་པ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 ། ད་དེ་མོག་མོག་ཡོད་ཞིམ་པོ་དེ། འདི་ཟ་མ་མོག་མོག་དཔེ་ཡག་པོ་དེ། ཟ་མ་མིང་བརྗེད་ཤིང་ངེས་བརྗེད་ལགས་པ། མ་ད་ད་ཉི་མ་ག་འདྲ་སྙིང་རྗེ་པོ་དེ། མ་ད་ད་ག་འདྲ་སྙིང་རྗེ་པོ་དེ། ད་གཞིས་ཆགས་ཀྱི་འདི་དཔེ་སྐྱིད་པོ་ཡོད་རེད། དགོང་དག་ཆུ་ཚོད་5་པ་6་པ་གླིང་འདི་མ་འཁྱམ་འཁྱམ་ ད་ང་ཚོ་ཀེམ་བཞི་པ་ལ་འཆམ་འཆམ་འགྲོ་དེ། ང་བྱས་ཁྱོད་གྲྭ་པ་བྱས་ཨ་ནི་སྐུ་ཚབ་ཕ་མ་ང་ཚོ་གསུམ་གྱི་ཕར་འཆམ་འཆམ་འགྲོ་དེ། སྐྱིད་པོ་འདུག་ལ་ཡིན། རྐང་པ་བརྐྱངས་བསྡད་སོང་ཞིག་ཤོག་ད་དུ་སྐྱིད་པོ་ཞུ་དེ། ཉི་མ་ཁ་ཤས་པ་ཞུ་མ་རོགས་བསྡད་ད་ཡང་ཕར་འགྲོ་རོགས་སྐྱོ་གི་རེད། ཨ་མ་ཆུ་སྐྱེས། རྣམ་གྲོལ་གླིང་དགོན་པ་ལ་ཞོགས་པ་སྔ་པོ་བྱས་ཨ་ནི་ཕྱི་དྲོ་ཆུ་ཚོད་6་པ་བྱས་དེ་བ་སླེབས་ན་ཨ་ནི་དགོན་པ་ནང་སླེབས་རྒྱུ་གི་ཚོར་བ་དེ་སླེབས་འདུག་ག་ཨ་ནི་མི་ཞེ་དྲག་མེད། ཁུ་སིམ་པོ། དགེ་འདུན་པ་མང་པོ་མཇལ་ཏོ། ད་ཉིན་གུང་དེ་བ་སླེབས་སོང་ན་དགོན་པ་སླེབས་རྒྱུ་གི་ཚོར་བ་མི་འདུག་ཡུལ་སྐོར་སྤྲོ་འཆམ་མང་ཆེ་མི་ཐུག་པ་ཧོར་སྐྱོད་དེ་ཞོག་ཡ། ད་དེ་ད་ལྟ་དུས་ཚོད་ག་འདྲས་ཀྱི་ཐུག་གོ། ཕ་གི་བཤད་གྲྭ་ཕ་ཚོ་ཕ་གི་འཁྲབ་སྟོན་ཚོ་ཕ་གི་དཔེ་ཆ་ལྟ་གི་ཡོད་ས་རེད། ཨ་མ་ཆུ་སྐྱིད། ངའི་རྒྱུགས་ཤིག་ལས་རེད། ང་རྒྱུགས་ཤིག་ལས་མི་འདུག Cheers. Okay. སྐོར་ར་འགྲོ་ཚུལ་ལེན་པ། ཨ་མ་གི་ཆ་ཐོག་འགྲོ་ལོག་ལ་ཆི། པ་ལ་ཕ་གི་མར་ཐོག་དེ་མར། མར་བཏོན་ཚར་རེད་ལེ། འདི་རེད་ད་དེ། ཨོར་གེ་ནིག་རེད་ད་ད་དེ། མཛེས་མེ། ད་དེ་ང་རང་ཚོ་བོད་ཀྱི་མར་གོ་སྟངས་སྲོལ་རྒྱུན་མར་ད་དེ། བྱེད་སྟངས་དེ་ཨོ་རི་ཇི་ནལ་ཟེར་བ་རེད་ད། དངོས་སུ་ཁོ་རང་དེ་བྱེད་སྟངས་དེ་འདྲ་རེད། མགྱོགས་པོ་ཞུ་ཐོན་སོང་ལ། སྐར་མ་5་ནང་མར་དཀྲུག་དང་བཏོན་ཚར་ཞུ་བ་མགྱོགས་པོ་ཞུ་ཐོན་ཤག་འདི་རེད་ལ། ཀི་ལོ་1་ལྷག་ཟེར་བ་དེ། ད་དུ་ཡ། མཆོད་པ་ཕུལ། མཆོད་པ་ཕུལ། ཆེས། སིང་ཆང་དང་ཨ་རག་ཨོ་ཡ། ཨོ་འདི་གར་ཟེར་འདུག་པས། དགའ་པོ་ཡོད་རེད་མེད། ཨ་མ་གི་ད་བོ་དེ་སིང་ཆང་། ཁྱེད་རང་གཅིག་གི་འགྲིག་རེད། ཞེ་དྲག་མང་པོ་བཏུང་མ། ནམ་རྒྱུན་མཆོད་ཀྱི་ཡོད་མ་རེད་བ། འདི་རང་རེད་པས། འདི་རང་ཡིན། འདི་རང་རེད། འདི་རང་ཏག་ཏག་ཅིག་རེད། འདི་མངར་མོ་ཞེ་དྲག་འདི་གར་ཟེར་འདུག་ད་བས། འདི་དང་པོ་དང་གཉིས་པ་གཉིས་རེད། ཆུ་ཚ་འདི། ཆུ། འདི་པོ་སང་ཉིན་དེ་ལས་ཡག་ཆགས་ཡོད། སེམས་ཁྲལ་གོ་ཡ་ཡ། ས་ནང་བཟོས་ཤོག་ད་ལོས་ལོས་ཕྱིན་བསྡད་ཡོད། ནང་ལ་ད་རིང་ཚུར་ནང་ལ་སུ་སླེབས་ཡིན། ད་དེ་ལས་ཕ་དང་བུ་གཉིས་ཀྱི་དམ་ཚིག་ཐུབ་པའི་ད་མཆོད་ཆང་སྙིང་པོ་གྲངས་འཛིན་སྙིང་པོ་དེ་དོ་དགོང་ཁྱོད་རང་གཅིག་མཆོད་རེད། ཁྱོད་རང་ནི་སྲིན་མོ་ལབ་སོང་ཨ། ད་ཨེ་འདྲི་བི་དེ་སྨན་མཆོད་དགོས་མ་ཆང་སིང་ཆང་མ་བཟོ་མ་འདུག་དེ་ཡོང་མ་རེད་ལབ་སོང་། དེ་ཚོ་ད་ནི་དེ་ཡོང་ཤག་ད་ཡིན་ནའི་ད་དོན་དོན་ཅིག་ཁྱོད་རང་ཨ་མ་ལགས་ཀྱི་ ཧུབ་གཅིག་ཁྱེད་གཅིག་མ་ད་ཧུབ་གཅིག་ཡ་ལ། ད་དེ་ལྷོད་ལྷོད་བྱེད། ཀོང་པོ་ཨ་ཀི་འགྲོ་སེ། ཀོང་པོ་ཨ་ཀི་ཨ་རི་འདི་གཉིད་ཁུག་ལས་བྱེད། ཀོང་པོ་ཨ་ཀི་ཀོང་པོ་ཨ་ཀི་རྨོ་ཆ་ཚ་དོ། དམ་ཚིག་འདུག་ཨ་མེད་དུ་ར་སེ་ཏག་ཏག་ཁོ་རང་འདུག་ཨ། འདུག་ཏག་ཏག་འདུག་ཨ། ད་ལྷོད་ལྷོད་བྱེད་བསྡད་ཡ་ཡིན་ལགས་སོ། ཁོ་བྱས་ན་དཔེ་ཡག་པོ་བྱུང་སོང་། ད་དེ་པཱ་ལགས་ཀྱིས། ད་ཡོད་རོ་འདི་བ་ལ་དེ། ཤ་གསུམ། ད་འདི་ངས་ཁ་ཚིག་ཉོས་ཡིན་རོ། འདི་ངས་ཁ་ཚིག་གནམ་ཐང་ཉོས་ཡིན་པ། ད་དེ། ད་ཨ་རག་ཡག་རི་ཡག་སི་ཚང་མ་དེ་བརྩིགས་ཤར། འདི་སྔོན་མ་ལོ་3་སྔོན་ལ་ང་ཡར་མ་འགྲོ་སྔོན་ལ་ཡོད། ད་དུང་དེ་ལྷག་དེ་ཤི་དེ། ཁྱོད་སྐྱེ་བ། ཨ་རག་ཡག་རི་ཡག་སི་ཚང་མ་དེ་བརྩིགས་ནས་བཞག་གི་རེད། ཨ་ནི། གོ་འགྲོ་སི་ཏོ་རེད་དེ། དེ། འདི་འཐུང་གི་རེད། ཡག་རི་ཡག་སི་ཚང་མ་ཡར་བསྒྲིགས་འདི་འཐུང་འདིར་དེ། དམག་མི་སྐད་འཕྲིན་ནས་ཉོས་རོ། ད་ནི་སོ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 ་ཁ་ལ་ཞིམ་མ་ཞིམ་རོ། པཱ་ལགས་འདི་བྲོ་བ་ཆེན་པོ་ཅིག་འདུག་པཱ་ལགས་ཁོ་རང་ལ། ཀོན་ཊེ་ས་ལ་སོ། འདི་རོ།